ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་ཞུ་ཡ་ཡིན། ད་འདི་གི་ད་ནི་བརྙན་ཐུང་འདི་དམིགས་བསལ་གྱི་རིང་པོ་འདི་འདྲ་མེད་རོ། ཨ་ནི་ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་བྱས་འདི་ག་ནང་བཞིན་ཚོགས་པ་ཁག་བྱས་དགོན་སྡེ་ཁག་མང་པོ་ཅིག་འདུག་སེ་ཡོད་རོ་གཞིས་ཆགས་ནང་ལ། དེ་འདྲ་ཡིན་ཙང་རྣམ་པ་ལྷན་རྒྱས་ཚོ་ཚང་མ་གཟབ་གཟབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ད་རིང་བརྙན་ཐུང་འདི་ག་རེ་ཡིན་ལབ་པ་འདྲ་བྱས་ན། རྐུ་མ། རྐུ་མ་སུ་ཡིན་མིན་ད་ལྟ་སུ་གང་ཅིག་ཧ་གོ་གི་ཡོད་མ་རེད་རོ། གཞིས་ཆགས་ནང་རྐུ་མ་འདུག་ཤོར་བསྡད་ཀྱི་ཡོད་རེད། ཨ་ནི་བརྙན་ཐུང་འདི་གཟིགས་ཀྱི་གཟིགས་ཀྱི་ལའིཀ་ཨ་ནི་དེའི་ཆར་ཀོ་མེན་ཊི་འདི་བྲིས་བཞག་ཤིག་ཨ་ནི་བརྙན་ཐུང་དང་པོ་གཟིགས་མཁན་ཡོད་ན་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨ་ནི་བི་ཌི་ཡོ་འདི་ཤེར་གང་མང་མང་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། གྲོང་སྡེ་གཉིས་རྩ་ཡིན་ལ་ཨ་ནི་འདུག་ཤེར་བྱེད་བཞག་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། ག་རེ་ད་དམིགས་བསལ་གྱི་ད་ད་རིང་འདི་ཟླ་བ་ནང་ལ་ང་ཚོ་ས་ག་ཟླ་བ་འདུག་ཚུགས་བསྡད་ཡོད་རོ། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་གི་ཚོགས་པ་ཁག་གསུམ་ལ་འདུག་བཞིན་རྐུ་མ་ཤོར་བཞག་ལབ་ནས་ཞུ་ཡ་ཡིན། ཚོགས་པ་ཁག་གཅིག་ནང་འཛུལ་བྱས་སྒོ་བཅག་བྱས་ནང་ལོགས་ཀྱི་ཨ་ནི་ཅ་ལག་དེ་ཚོ་ལ་ཨ་ནི་འདུག་ཌེ་མེཇ་བཟོས་བྱས་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་སྤྲད་བཞག་རོ། ད་འདི་འདི་བྱས་ཚོགས་པ་གཅིག་འདི་བྱས་ཚོགས་པ་གཉིས་པ་འདི་ད་ལྟ་སྒོ་བཅག་སྒོ་ལྕགས་བཅག་བྱས་རོ། ཨ་ནི་འདི་ག་ནང་བཞིན་ནང་ལོགས་འཛུལ་བྱས་ཅ་ལག་འདུག་སེ་རྐུ་མ་ཤོར་བཞག་ལབ་ནས་ཞུ་ཡ་ཡིན་རོ། འདི་ག་ནང་བཞིན་ཨ་ནི་ད་ལྟ་ད་རིང་ཡང་ལེ་ཊེསི་ཊི་ནིའུ་སི་རེད་རོ། མདང་དགོང་ཁ་ནུབ་དེ་བ་ལེན་ས་རེད། ཨ་ནི་མིག་མ་གཏོགས་བྱས་ཨ་ནི་ཡང་སྒོ་དེ་འདྲ་བཅག་ཡོད་ས་རེད། ཚོགས་པ་དེ་འདྲ་ཁ་ཅིག་རོ། ཅ་ལག་ག་རེ་བརླག་ཡོད་མེད་ད་ལྟ་ངས་དམིགས་བསལ་གྱི་དེ་འདྲའི་གནས་ཚུལ་དེ་འདྲ་ག་རེ་གོ་མ་སོང་རོ། ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་གིས་འགན་བྱས་བྱས་ཅ་ལག་དེ་ཚོ་བདག་པོ་རྒྱག་ཡ་གལ་ཆེན་པོ་རེད་དྲན་གྱི་འདུག་རོ། འདི་ག་ནང་བཞིན་ད་ལྟ་གྲོང་སྡེ་ཁག་ལ་ཡིན་ན་གྲོང་སྡེ་གཉིས་གྲོང་སྡེ་གཉིས་རེད། གཉིས་ཡོང་གྲོང་སྡེ་གཉིས་ཅིག་ལ་འདུག་སེ་ཅ་ལག་བརླག་བཞག་དཔེ་ཆ་བཞག་ན་ད་ལྟ་ང་ཚོ་ས་ག་ཟླ་བ་འདུག་ཚུགས་བསྡད་རོ། འདི་འདྲ་ཡིན་ཙང་ད་ལྟ་ང་ཚོ་གི་མཆོད་མེ་བརྒྱ་མཆོད་འདུག་སེ་ཕུལ་བྱས་བརྒྱ་མཆོད་ཕུལ་ས་ང་ཚོ་གི་འདུག་སེ་ནས་ལྕགས་ཀྱི་འདི་སི་ཊེན་བླངས་བྱས་འདུག་སེ་ཆོམ་པོ་ཤིང་སྒོ་བཀར་བྱས་འདུག་བཟོས་བཞག་ཡོད་རོ། འདི་འདྲའི་ནང་ནས་ཨ་ནི་བརྒྱ་མཆོད་གང་ཟག་འདུག་སེ་བརླག་ཡོད་ས་རེད། བརྒྱ་མཆོད་འདི་གང་ཟག་འདུག་སེ་བརླག་བརྒྱ་མཆོད་ཀྱི་ཆ་ལ་ཨ་ནི་ད་འདོད་པའི་ཏིང་ཏུང་གི་ཏིང་ཡོད་རེད་བ། ད་འོ་དེ་འདྲ་ཆོམ་པོ་འདི་འདྲ་གཉིས་སུ་འདུག་སེ་དགོང་དག་མཚན་ནག་གུང་འདུག་སེ་རྐུ་མ་ཤོར་བཞག་ལབ་ནས་ཞུ་ཡ་ཡིན་རོ། ཤིང་སྒོ་བཅག་བྱས་ཨ་ནི་སྤྱི་ཁང་གི་ཤིང་སྒོ་འདི་ཚོ་བཅག་ཨ་ནི་འདི་ཚོ་བརྒྱ་མཆོད་ཕུལ་ས་གི་ཤིང་སྒོ་འདི་ཚོ་བཅག་བྱས་ཨ་ནི་འདུག་སེ་རྐུ་མ་མང་པོ་ཞིག་འདུག་ཤོར་བསྡད་ཤག་རྣམ་པ་ལྷན་རྒྱས་ཚོ་གཟབ་གཟབ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། ད་ལྟའི་ཞག་མ་15་ད་ལྟའི་ས་ག་ཟླ་བ་ཚར་རེ་མེད་རོ། སང་ཉིན་གནངས་ཉིན་ཀ་ཚེས་པ་15་ཆགས་བསྡད་ཡོད་རོ། འདི་ག་ནང་བཞིན་ཨ་ནི་གྲོང་སྡེ་ཁག་ལ་འདུག་རྐུ་མ་ཤོར་ཤག་རོ། འདི་ཚོ་དམིགས་བསལ་གྱི་ཞུ་མ་དགོས་པ་བྱས། རྣམ་པ་ལྷན་རྒྱས་ཚོ་གིས་ཨ་ནི་སོ་སོ་སོ་ལྕགས་པོ་བྱས་ཏེ་སོ་སོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ངེད་ཀྱིས་ཞུ་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་པ་རེད། གཞན་དག་མི་གྲོང་སྡེ་ཉིས་རྩ་ཡིན་ན་ལ་ཁ་ཤས་ཀྱིས་འདུག་ཧ་གོ་གི་མ་རེད། ད་ལྟ་འདི་ཚོ་གནས་ཚུལ་འདི་ཚོ་ཧ་གོ་གི་མ་རེད་བ། དེ་འདྲ་ཡིན་ཙང་རེད་བ། དང་པོ་ནས་སོ་སོ་ལྕགས་པོ་བྱས་ཏེ་གལ་ཆེན་པོ་དཔེ་མཁྱེན་དགོས་རེད། སོ་སོ་ནང་བདག་པོ་རྒྱག་ཡ་བྱས་རེད་བ། དེ་ག་ནང་བཞིན་ཨ་ནི་མཚན་ནག་གུང་ལ་ཨ་ནི་འདུག་སེ་རྐུ་མ་ཡོང་བྱས་འདུག་ཅ་ལག་དེ་ཚོ་ཨ་ནི་འཁྱེར་འགྲོ་གི་ཡོད་ས་རེད། རྣམ་པ་ལྷན་རྒྱས་ཚོ་ཨ་ནི་གཟབ་གཟབ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་གང་མང་མང་ཤེར་བྱེད་རོགས་བྱེད། རྐུ་མ་སུ་ཡིན་མིན་ཁྱེད་རང་ཚོ་ཧ་གོ་ཡོད་ཧ་གོ་མེད་བ། ད་ག་ལབ་ད། རྒྱ་གར་རེད། བོད་པ་རེད། ནེ་པ་ལི་རེད། སུ་རེད། ཧ་གོ་མེད་རོ། ང་ཡང་ཧ་གོ་མེད་རོ། ཡིན་ནའི་རྣམ་པ་ལྷན་རྒྱས་ཚོ་གཟབ་གཟབ་བྱེད་རོགས་བྱེད། གཟབ་གཟབ་བྱེད་རོགས་བྱེད། ཨ་ནི་ཀོ་མེན་ནང་བྲིས་བཞག་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། ལགས་སོ། ཨ་ནི་དམིགས་བསལ་གྱི་མང་པོ་ཞུ་ཡ་མེད་པ་བྱས། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་གོ་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། Love you all. Done.